ལགས་སེ། ད་འོ་ན་འགོ་བཙུགས་ག་རེད་བ། ལགས་སེ། ད་སྔོན་ལ་དང་པོ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ང་ཚོ་ཚང་མ་ནང་མ་བོད་མི་ས་ཡ་དྲུག་ཚང་མ་ནང་ལ་སྐྱབས་སུ་ཕྱི་ནང་ཡོངས་རྫོགས་ལ་ངས་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་ངའི་མིང་ལ་ཕུར་ཐོན་ཟེར་གི་ཡོད། ཨ་ནི་དེ་མེ་སོར་གཞིས་ཆགས་སྦེལ་ཀོབ་ལུགས་བསམ་བསམ་གྲུབ་གླིང་གཞིས་གྲོང་དང་པོ་ཁང་ལན་དགུ་པ་ནང་ཐུག་བྱས་ཏེ་གནས་སྡོད་བྱས་བསྡད་ཀྱི་ཡོད། ང་དང་པོ་སྔོན་ལ་བོད་ནང་གི་ལོ་རྒྱུས་སྔོན་ལ་ད་59སྔོན་ལ་བོད་ཀྱི་གནས་སྟངས་དང་པོ་བཤད་པ་ཡིན་ན། ཨ་ནི་སྔོན་ལ་ང་ཚོའི་ལུང་པ་ང་རང་ལུང་པ་དེ་གཙང་ང་ད་ས་མ་ད་ཟེར་མཁན་དེ་འབྲི་གུང་དགོན་པ་གཞོང་གི་དགོན་པ་འབྲི་གུང་དགོན་པ་ཟེར་མཁན་དེ་དེ་གི་ས་ཆ་དེ་ནས་གནས་སྟངས་དེ་ཚོ་ཡོང་ཆོག་ཡིན། ཨ་ནི་དེ་དུས་ང་རང་ལོ་18་19ཅིག་ལ་བསྡད་ཡོད། དེ་དུས་ང་དེ་དུས་ད་ནས་ཨ་ནི་རྒྱ་མི་བོད་ནས་མ་བྱོན་གོང་ལ་བོད་ཀྱི་གནས་སྟངས་ག་འདྲ་ཡོད་ཟེར་ན། ང་ཚོ་ཨ་ན་དེ་ང་ཚོའི་འབྲི་གུང་དགོན་པ་ཟེར་མཁན་དེ་གཞོང་དགོན་རེད། བླ་མ་དེ་ང་ཚོའི་བཀྲ་ཤིས་ལྷུན་པོའི་གི་བླ་མ་རེད། ཐུགས་རྗེ་ང་ཚོ་མི་ཚང་དེ་དགོན་པ་དེ་གའི་ང་ཚོ་མི་སེར་བྱས་ནས་ཐུགས་རྗེ་ལོ་རྒྱུས་དེ་ག་བསྡད་ཡོད་རེད། ཨ་ནི་གནས་སྟངས་ཆ་བཞག་ན་ང་ཚོ་བའི་ལུང་པ་ནང་ལ་དེ་ཞིང་འབྲོག་ས་ཁུལ་རེད། ཞིང་འབྲོག་ས་ཁུལ་ཡིན་དུས་ད་ནི་སེམས་ཅན་ཡོད་རེད། དེ་ཞིང་ཁ་ལྟ་བུ་བྱེད་ཀྱི་ཡོད་རེད། ཨ་ནི་ཆུ་དེ་ཡང་ང་ཚོ་ཡ་ནས་ཡ་གཙང་གྲོང་པ་ཟེར་མཁན་དེ་ནང་ཆུ་བྱས་ནས་ཆུ་དེ་མར་རྒྱང་རྩེ་ངོ་བྱས་ཆུ་འགྲོ་གི་ཡོད་རེད། དེ་གཡས་གཡོན་མ་ཞིང་ཁ་དུ་ཚིག་གང་ཞིང་ཁ་ལོ་རེ་ཐེངས་མ་རེ་དུ་བཏབ་པའི་ཡོད་རེད། དགུན་ཁ་གནམ་གྲང་པོ་ཆགས་ཡོད་རེད། དབྱར་ཁ་དུ་ཆེན་སྟོན་ཐོག་ཐེངས་མ་རེ་དུ་ཡོད་རེད། ང་ཚོའི་སྟོན་ཐོག་ཆ་བཞག་ན་ད་དེ་གྲོ་སྐྱེ་གི་ཡོད་མ་རེད། ཨ་ནི་འབྲུ་དེ་གྲོ་སྐྱེ་གི་ཡོད་རེད། དེ་འདི་ནས་ང་ཚོའི་དེ་ལུང་པའི་ནང་ལ་གནས་སྟངས་འདྲ་པོ་དེ་འདུག་ཞུས་པ་ཡིན་ན། དེ་ནས་འོང་དེ་དེ་སྔ་མ་ཞུ་རྒྱུ་དེ་རེད། དེ་ནས་མ་ང་ཚོ་རྒྱང་རྩེ་དེ་ང་ཚོ་རྫོང་དེ་རྒྱང་རྩེ་རྫོང་རེད། རྒྱང་རྩེ་རྫོང་རྒྱང་རྩེ་དེ་ང་ཚོའི་རྫོང་དབང་ཐང་ཚོ་དེ་དེ་རེད། བྱས་ཙང་ང་ཚོའི་ལུང་པ་དེ་དེ་ས་མ་འབྲོག་ཡིན་དུས་འབྲོག་པ་བཅས་ཞིང་འབྲོག་དེ་ཐུག་ཡོད་རེད། ང་ཚོའི་གནས་སྟངས་སྔ་མ་བྱས་ནས་ཞི་བདེ་ལྷིང་འཇགས་གཞུང་གི་ཅིག་གི་ཁྲག་འོག་ལ་རྒྱུ་ངན་གཞུང་གི་གཞུང་ཁ་ཁ་ཡོད་རེད་མ་གཏོགས་ང་ཚོ་དགོན་པ་དེ་ཐུག་ཅིག་ང་རང་ཚོ་ནང་གནས་སྟངས་ཐོན་འདྲ་བསྡད་ཡོད་རེད། སོ་སོའི་གི་མི་ཚེ་སྐྱེལ་སྟངས་བྱས་ན་དེ་ཡག་ཐག་ཆོད་བྱས་ནས་ཐུག་སྟེ་མི་ཚེ་59དཀའ་ངལ་ལ་བས་གནས་སྟངས་ཡག་ཐག་ཆོད་དེ་ཡོད་རེད། ཨ་ནི་དེ་ད་རྒྱ་མིའི་དོན་དོན་ངན་ལ་བས་ཏེ་གནས་སྟངས་འདྲ་བྱས་ན་དེ་འདྲ་བྱས་གནས་ཚུལ་དེ་ཡག་ཐག་ཆོད་ཚོར་ཏེ་བསྡད་ཡོད་རེད། རྒྱ་མི་དང་པོ་བོད་ལ་ཐོན་ཡོང་དུས་མ་ན་ཡོང་དུས་59སྔོན་ལ་58ཙམ་ན་ཡོང་ཟེར་ད་མ་ན་མ་ཁམས་ངོ་ན་བྱས་དེ་ལྷ་ས་བྱས་འདུག་བྱས་དང་དང་པོ་ཁོ་ཚོས་ག་འདྲས་བཤད་པ་སོང་ན་དང་པོ་དམག་མི་གི་རྒྱ་མི་གི་དམག་མི་སེར་པོ་དང་སྐད་སྒྱུར་བྱས་ཐུག་ཡོང་ཟེར་ད་ཞི་བའི་མི་མང་ལ་ཨ་ནི་རོགས་པ་བོད་ལ་ཞི་བའི་བཅིངས་འགྲོལ་ཡིན་བྱས་ཏེ་མི་མང་ལ་བས་ནས་དེ་ནི་རོགས་པ་ཆེན་ཡིན་བྱས་ནས་ང་ཚོ་ཞིང་ཁ་བཏབ་དུས་ཙམ་ནས་ད་རྩྭ་མ་རྔ་དུས་ཙམ་ནས་ཨ་ནི་རྒྱ་མི་གི་འགོ་བྱེད་དུ་རྒྱ་མི་དམག་མི་དེ་ཚོ་ལས་ཀ་རོགས་པ་བྱེད་དགོས་བྱས་ང་ཚོ་ལ་མི་མང་ལ་རོགས་པ་ཡིན་བྱས་ནས་ཨ་ནི་ཞི་བའི་བཅིངས་འགྲོལ་བྱས་མི་མང་རོགས་པ་བྱས་དེ་འདྲས་བྱས་ཏེ་མི་མང་ཚང་མ་རྣམས་ལ་མགོ་སྐོར་བསླུ་བྲིད་ཙམ་དང་སྐོར་སྙན་པོ་བྱས་དེ་འདྲས་སྐོར་བྱས་དེ་འདྲས་བྱས་ནས་དམག་མི་སེར་པོ་དེ་ག་ལོ་གཅིག་ཏུ་ཐུག་དེ་ནས་དམག་མི་སེར་པོ་དེ་ག་ཚང་མ་ས་མཚམས་ཁ་ལ་གྲམ་འགྲོ་ཚར་ཚར་ད་ད་དམག་མི་དེ་ལབ་པ་རེད། ཁོང་ཚོ་དུག་ལོག་སྔོན་མོ་གོན་གྱི་ལབ་པ་རེད། ད་ཁོང་ཚོས་ག་རེ་བྱས་ཟེར་ན་ཨ་ནི་སྲིད་ཇུས་ཁོ་སྲིད་ཇུས་ཟིན་མཁན་དེ་རེད། ད་དེ་ནས་གཞི་ནས་སྲིད་ཇུས་ཟིན་ནས་དེ་རོགས་པ་བྱེད་མཁན་དེ་ཚོ་ད་ཡོད་མ་རེད། ད་ལོ་རྒྱུས་ག་འདྲ་བཤད་སོང་ན་ཁྱེད་རང་ཚོ་ར་སྔོན་མ་པའི་དོ་པོ་གཏོང་མཁན་ག་འདྲ་ཡོད། དཔོན་པོ་ག་འདྲ་ཡོད་རེད། ག་འདྲ་སྔོན་མ་ཁྱེད་རང་ཚོ་ལ་ཁོང་ཚོ་དོ་པོ་ག་འདྲ་བཏང་ཡོད་རེད། དཔོན་པོ་དང་བླ་མ་གྲྭ་ཚང་ག་རེ་ཡིན་ན་ཁ་དོ་པོ་ག་ཚོད་བཏང་ཡོད་རེད། ད་དེ་ཚོ་ཁྱེད་རང་ཚོ་ར་ད་ཁྱེད་རང་ཚོ་གོ་སྐབས་རེད། ད་དུས་བར་དུ་ཁོང་ཚོས་ཁྱེད་རང་ཚོ་བཤུ་གཞོག་བཏང་ཡོད་རེད། ད་ཁྱེད་རང་ཚོ་དེ་གོ་སྐབས་ཡོད་རེད། ང་ཚོ་བཅིངས་འགྲོལ་དམག་མི་ཡོད་རེད། ཁྱེད་རང་ཚོ་རོགས་པ་ང་ཚོ་ཡོད་རེད་ཟེར་ད་མགོ་སྐོར་བསླུ་བྲིད་བཏང་ཟེར་ད། དཔོན་པོ་མི་དང་དྲག་རིགས་མི་ཚང་མ་དེའི་ནང་གི་དགོན་པ་དེ་ཚོའི་གི་བླ་མ་ལས་བྱེད་དེ་ཚོ་ཚང་མ་ལ་ཨ་ནི་ཁོ་ཚོས་གི་སྲིད་དོན་སློབ་སྦྱོང་ཡིན་བྱས་ཏེ་མ་རྒྱང་རྩེར་མ་གི་སྲིད་དོན་སློབ་སྦྱོང་ཡིན་ཟེར་ནས་ཚང་མ་མི་དྲག་རིགས་དེ་ཚང་མ་བཀུག་རེད། མི་ཚང་རེ་ཚང་མ་བཀུག་ཟེར་ད་ཨ་ནི་ང་རང་ཚོ་གི་མི་མང་ནང་ནས་དེ་ནི་ཁོ་ཚོས་གི་ལས་བྱེད་བསྐོས། ལས་བྱེད་བསྐོས་ཡ་དེ་ཚོ་མི་སྐྱོ་བོ། སྤྲང་པོ་ཟ་ཡ་འཐུང་ཡ་མ་སྐྱོ་པོ་དེ་འདྲས་ལ་ལས་བྱེད་བསྐོས། ཨ་ནི་ཁོང་ཚོ་ལ་སློབ་གསོ་རྒྱག་ཟེར་ལ། ཁྱེད་རང་ཚོ་དེ་འདྲས་སྔས་མ་དེ་འདྲས་ཀྱི་དོ་པོ་བཏང་ཡོད། ད་ང་ཚོ་ཡོད་རེད། ཁྱེད་རང་ཚོ་མི་དྲག་པོ་ཚོ་མིང་བཏོན་བྱས་ད། ཨ་ནི་མི་དྲག་པོ་ཚོ་མིང་བཏོན་ཚོ་ཁོ་ཚོ་མང་གི་བཙོན་ཁང་ནང་ཡར་ང་ཚོ་མང་གི་ཡར་དབོར། ད་ཁོ་ཚོ་ལ་འཐབ་འཛིང་བྱེད་བཅུག་ད་འཐབ་འཛིང་བཅུག་དུས་ད་ནས་ མི་ཚང་མ་བང་སྒྲིག་ས་དང་འཐབ་འཛིང་རྒྱག་བཅུག་ས་ཁོང་ཚོ་ལ་ཁོང་རབ་དང་ད་འཐབ་འཛིང་རྒྱག་དུས་ད་དེ་འདྲ་མི་དེ་འདྲ་ཁ་ཆེ་མི་འདྲ་བྱུང་ཡོད་རེད། ཁྱེད་རང་ང་ལ་སྔ་མ་དོག་པོ་དེ་འདྲ་ཡིན་པ། ཁྱེད་རང་ང་ཚོ་དེ་འདྲ་བྱས་ཡིན་པ། ལྟོ་དེ་གཡོག་ལྟོ་སྦོ་མདོག་བྱས་ནས་ཁྱེད་རང་ཚོ་ཁ་ལག་ཡག་ག་ཟེར། ང་ཚོ་ལས་ཀ་སྡུག་པ་དེ་ཁ་ལག་ང་ཚོ་ལ་སྡུག་པ་དེ་ལས་ཀ་སྡུག་པ་དགོས་བྱས་ནས་དེ་ཅན་དོག་པོ་དེ་འདྲ་བཏང་། ད་ཁོ་ཚོས་འཐབ་པ་བྱས་ནས་ཉེས་རྡུང་བཏང་། དེ་འདྲ་དེ་གནས་ཚུལ་དེ་འདྲ་དེ་ཏིག་ལིང་ཏིག་ཆུ་ཆུང་རེད། དེ་གའི་མི་དྲང་བོ་དེ་ག་ཚང་མ་ལིང་གསལ་སྟོན་སློབ་སྦྱོང་ཁ་ནས་སྙན་པོ་ཁོང་གསལ་སྟོན་སློབ་སྦྱོང་བྱས་ནས་ལབ་ཤོར། དོན་དག་འདི་དེ་མི་དྲག་རིགས་དེ་ག་མེད་པ་བཟོ་ཡ་རེད། དམིགས་ཡུལ་ཁོང་ཚོའི་དམིགས་ཡུལ་དེ་རེད་ད། མི་དྲག་རིགས་དེ་གའི་བླ་མ་ཡིན་ན་འདྲ། དཔོན་པོ་ཡིན་ན་འདྲ། སུ་ཡིན་ན་ཁོའི་གི་བསམ་ཚུལ་དམིགས་ཡུལ་ཁོ་རྦད་རྩ་མེད་བཟོ་ཡ་རེད། ཁ་ནས་ཁོས་ག་འདྲ་བཤད་ས་གསལ་སྟོན་སློབ་སྦྱོང་ཡིན། ཁྱེད་རང་གསལ་སྟོན་སློབ་སྦྱོང་འགྲོ་བར་བྱས་ད་ཚང་མ་ཇུས་ཁྲིད་ཚར་རེད། ད་མི་མང་སྐྱོ་པོ་དེ་མི་དྲག་རིགས་ཚང་མ་བཅོས་ཚར་རེད། མི་མང་ཤོས་མ་བསྡད་ཡོད་མ་རེད། ད་ཁོ་རང་ཚོ་ཇི་སྙེད་ག་འདྲ་བྱས་ཡོད་རེད། ད་སྐབས་དུས་ཚོད་ཐ་ནས་ག་འདྲ་བྱུང་སོང་ན། ང་ཚོ་མི་མང་གིས་ད་དཔེ་དེ་ནས་རྒྱ་མི་གི་གུ་ཡངས་ཞེ་པོ་ཞིག་ཕྱིན། ད་ཁོང་ཚོ་གི་མི་དྲག་རིགས་ཚང་མ་ཁྲིད་ཚར་བ། ད་དེ་ཡིན་དུས་ད་ནས་མི་སྐྱོ་བ་དེ་ཚོ་ལ་གོ་སྐབས་ཞེ་པོ་བྱུང་ཚར། ད་དེ་ནས་ལྟོ་ཆས་ཟ་ཡ་འཐུང་ཡ་དེ་ཚོ་འབོ་ལ་བྱུང་བས་ཁོང་ཚོ་གནས་སྐོར་དེ་འདྲ་བྱུང་ཡོད་རེད། ད་དེ་འདྲ་བྱས་དུས་ཐུབ་པས་ཁོང་ཚོ་མི་དྲག་རིགས་དེ་གི་པ་ར་དུས་ཚོད་ཏོག་ཏོག་ཐུག་བྱས་ཚར་ན། ད་མི་ང་ཚོ་ཐུག་ཚོད་ཨ་མདའ་བཙན་ཨ་མདའ་དཔོན་པོ་དེ་ཚོ་བསྐོས་རྒྱག་ཚོ་ང་ཚོས་མི་ཐུག་པ་ཚོ་བསྐོས། མི་སྐྱོ་བ་དེ་ཚོ་མི་ཚང་སྐྱོ་པོ་དེ་ཚོ་སྤྲང་པོ་དེ་ཚོ་ལ་གོ་གནས་བསྐོས། ཨ་ནི་མི་དྲག་རིགས་སྡུག་པོ་དང་དེ་འདྲ་དེ་གནས་ཚུལ་ལིང་ཆགས་ཚར་བ། ད་དེ་ཚོ་ད་ནི་ད་ང་ཚོ་མི་དྲག་རིགས་དེ་ག་ནས་ཁོང་རང་གསལ་སྟོན་སློབ་སྦྱོང་བཟོ་ག་བྱས་མ་གཏོགས་བཙོན་ཁང་རང་རེད། ཁོང་ཚོས་རྒྱ་མིའི་དམིགས་ཡུལ་ཁོ་ཐ་མ་དེ་རང་རེད། མི་མེད་པ་དེ་ག་དྲག་པོ་རེད་པས། རྩ་མེད་བཟོ་ཡ་ཁོ་ཙམ། བཙོན་ཁང་ལ་ལྟོགས་ཤི་གཏོང་ན་ཟ་ཡ་འཐུང་ཡ་མ་ང་རང་གི་སྤུན་ཀྱག་ཅིག་དེ་ཡི་བར་བསམ་ཡས་ལ་བཙོན་ཁང་ཕྱིན་ཚེ་ད་བཙོན་ལ་བཅོས་ཚེ་དེ་མ་ཟ་ཡ་འཐུང་ཡ་དཔེ་སྨན་རྩྭ་དཀོན་པོ་བྱས་ཙང་། ཨ་ནི་སེམས་ཅན་དེ་འདྲའི་ལྟོགས་ཤི་གཏོང་མི་ཤི་ན་དཔེ་བཙོན་པ་དེ་ཚོ་ཤི་ནས་དོག་པོ་བཏང་ནས། དེ་ནས་ལྟོགས་ཤི་གཏོང་ར་ཤི་འདི་ཚོ་ད་ལྟོ་ཆས་ཁོང་ཟ་ཡ་མ། ཨ་ནི་ཕྱི་ལ་བལྟས་ན་རྟ་རོ་བོང་རོ་དེ་འདྲ་མཐོང་སོང་ནས་དེ་འདྲའི་ལ་རྒྱུག་ཕྱིན་ནས་ས་ཧབ་ཏོག་རྒྱག་ཚེ་རྟ་རོ་བོང་རོ་དེ། ད་བཙོན་ཁང་ནང་ལ་མི་དེ་ཚོ་གཅིག་གཉིས་ད་ལྟོགས་ཤི་དང་ཤི་གི་ཡོད་ར། ད་ཁོ་ཚོས་ད་ཁོ་ཡག་ག་ལ་ཁོ་ཚོང་ད་ཁོ་ཡག་པོ་རེད་ཟེར་དེ་འདྲའི་བསྟོད་བསྔགས་བཏང་ཡ་བཙོན་ཁང་ནང་དེ་འདྲའི་གནས་ཚུལ་བྱུང་ཡོད་རེད། ཨ་ནི་ཟ་ཡ་ཁོ་ན་དོན་ལྟོ་དེ་གོ་མ་ལྟོགས་ཤི་མི་ག་ཚོད་ག་ཚོད་ཤི་ཚར་རེད། དུ་གནས་ཚུལ་འདྲ་ཆགས་ཚར་རེད། དེ་འདྲའི་ནས་བཙོན་པ་ཐམས་ཅད་དེ་དོན་རྒྱ་གར་ནང་ལ་ང་ཚོ་བསླབ་བྱ་ནས་ཡོད། ཁོ་ཚོ་གནས་ཚུལ་ཤེས་ཡ་ཡོད་རེད། བོད་ཀྱི་གནས་སྟངས་ཚོ་ཅིག་ང་ཚོ་59་ཡོང་ཡིན། ད་བོད་གནས་སྟངས་ཀྱང་དེ་འདྲའི་ཁོའི་ཁ་སྙན་པོ་ཆགས་མ་ཐབས་ཤུགས་དཔེ་ཐུག་ཆ་དཔེ་ཁོའི་གི་དྲག་རིགས་ཚང་མ་བཙོང་ས་ཐུག་གནས་ཚུལ་དེ་ཆགས་ཚར་རེད། ཨ་ནི་ཁོའི་གི་མ་ནས་ཀྱང་དམངས་གཙོ་སྦྱིན་ཚང་བ་བཅས་ཁོས་གང་ལྟར་ཅིག་གང་བཏང་ཡང་བཏང་ན་གང་ལྟར་བཅིངས་འགྲོལ་ཞི་བའི་བཅིངས་འགྲོལ་ཚང་བ་བཅིངས་འགྲོལ་ཞི་བའི་བཅིངས་འགྲོལ་ཁོ་དྲག་པོ་ཕྱིན་རོ་བ། དྲག་པོ་ཕྱིན་ནས་ད་དེ་ནས་གཞུག་གུ་ལ་ཞི་བའི་བཅིངས་འགྲོལ་མ་དྲག་པོ་ཕྱིན་ཚར། ད་དྲག་པོ་འགྲོ་དུས་ད་ན་ད་ག་ཚོད་མི་མང་ཆུ་བཞི་སྒང་དྲུག་དེ་མ་ཆུ་བཞི་སྒང་ལངས་ཚར། ཆུ་བཞི་སྒང་དྲུག་མཉམ་པོ་ང་ཚོ་འོས་ཚང་མི་ཚང་མ་མཚམས་དང་ཁོ་རུབ་ཚར། ད་དེ་ཚང་མ་མ་ཕྱི་ཕྱིན་ཨ་ནི་ཚོ་དེ་ཆགས་ཚར་ན་ང་ཚོའི་མི་མང་འདི་སྟོབས་ཤུགས་ཆེ་ཆུང་ཤོར་ཚར། ད་དཔེ་དེ་ཚང་མ་ང་ཚོ་ཐུག་ཕམ་དགོས་དེ་འདྲའི་ཕམ་ཚར་རོ་བ། ཕམ་དགོས་ཡ་དེ་མི་སྟོབས་ཆེ་ཆུང་ཤོར་དུ་ཕམ་ཚར་རེད། ཨ་ནི་ཨ་ཅག་འུ་ཅག་དང་སྐྱབས་མགོན་རིན་པོ་ཆེ་ཕྱི་རྒྱལ་ཕེབས་ང་ཚོ་ལུང་པ་ནས་ང་ཚོ་གནས་སྡོད་ཚོང་དུ་སྐྱབས་མགོན་རིན་པོ་ཆེ་ད་ཧ་རྒྱ་གར་ཕེབས་པ་དེ་ང་ཚོ་ཨ་མཆོག་ཁོ་དང་ཨ་ནི་ང་ཚོ་མི་གཅིག་དང་གཉིས་ད་མ་རྒྱ་གར་འགྲོ་ཡག་པོ་བསམ་བཏང་རྗེས་ཨ་ནི་དུས་59་ལ་ཚུར་རྒྱ་གར་ཡོང་ཡིན། 59་རྒྱ་གར་ཡོང་ས་དང་རྒྱ་གར་འབྲུག་ལུང་པ་ཡ་གི་འབྲུག་ལུང་པ་ཆེན་མ་ཡོང་ཞག་པོ་26་ཙམ་ལམ་ཁར་འཁོར་སོང་། དེ་ནས་རྒྱ་གར་ས་མཚམས་ལ་ད་དུ་བབས་ས་ཟིན་འབྱོར་འོ་ད་དེ་རུ་དེ་ལབ་སོང་། རྒྱ་གར་ས་མཚམས་ལབ་སོང་། དེ་ནས་གཞི་ནས་ད་མི་རྒྱ་གར་གཞུང་གི་བཀའ་དྲིན་སྐྱབས་མགོན་རིན་པོ་ཆེ་རྒྱ་གར་ས་ཆ་ཕེབས་བྱས་ནས་དེ་ནས་བོད་མི་ཚོ་ཚུར་བཏང་ལ་ས་མཚམས་དཀའ་ངལ་ཁྱོན་ནས་མོ་ལ་ནང་ང་བབས་ས་ལ་བས་དེ་མི་ཕོགས་ཟ་ཡག་འཐུང་ཡག་དེ་ཚོ་སྤྲད་བྱས་ཙང་ང་ཚོ་དེ་རུ་བབས་ས་ལབ་སོང་། དེ་ནས་བབས་ས་ནས་དེ་མི་མང་ཙམ་པོ་ཚང་མ་དེ་ལ་འགྲོ་དགོས་དགོས་འདུག་དེ་རྒྱ་ཨ་སམ་ཤ་མུ་སུ་མ་རི་ཟེར་འདི་ལ་མུ་སུ་མ་རི་ཟེར་ཕྱིན་ས་དང་ཟླ་བ་གཅིག་ཙམ་བསྡད་ཡིན། ཟླ་བ་གཅིག་ཙམ་བསྡད་ནས་གཞན་ལྟོ་བ་རྒྱག་པ་གཞན་ག་ད་དེ་དུས་མི་གྲོངས་ལ་ཉི་མ་རེ་ལ་མི་10་15་ཁོ་རང་གྲོངས་ནས་ཕུང་པོ་སྐྲ་ཚ་གྲོངས་མི་ཚ་བའི་ན་ཚ་དང་ད་བོད་ས་མཐོ་པོ་བྱས་ཨ་ནི་ཚ་བའི་ན་མི་བེ་གེ་དུ་མི་ཁོ་རང་ཉི་མ་རྟག་པར་མི་གྲོངས་བསྡད་རེད། ད་མི་ཚང་མ་ནང་སེམས་པ་ག་ཚོད་ཡོད་རེད། ད་འདི་འདྲའི་ཉི་མ་གཅིག་ད་ང་ཚོ་འདི་འདྲའི་ཤི་གི་རེད་བསམ་པའི་སེམས་པའི་སེམས་ནང་དེ་འདྲའི་དངངས་སྐྲག་ཡོད་རེད། དེ་འདྲ་བྱུང་ཚར་རེད། དེ་ནས་60་ཐམ་པ་སྤྱི་ཟླ་12་ལ། དེ་སྔས་ལ། 50་ཕྱི་ཟླ་བདུན་པ་བརྒྱད་པ་ཅིག་དེའི་སྒང་དུ། ད་དེ་ནས་དེ་ལ་གཏོང་ན་གང་ས། ད་སོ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 ་ཐོ་རྒྱག་མུ་སུ་མ་རི་ཐོ་རྒྱག་ནས་ད་སོ་སོ་ལུང་པ་ག་པ་ག་པ་འགྲོ་ཐོ་རྒྱག་ཚུལ་ལ་ང་ཚོའི་གླིང་དེ་གོ་དེ་ནས། པན་ཇབ་རྡ་རམ་ས་ལ་པན་ཇབ་ཟེར་མཁན་དེ་ལུང་པ་ས་ཆ་སེར་པོ་ཡོད་རེད། དེ་ལ་ང་ཚོ་ཐུག་བྱས་ཏེ་ཐོ་རྒྱག་ཡིན། པན་ཇབ་ཟེར་ལབ་ཚོ་དང་གཞུང་གོ་ས་ཆ་སྐོར་མི་རྒྱ་གར་གཞུང་བཀའ་དྲིན་གྱི་གུར་དང་དེ་ཚོ་རྒྱ་ཚ་དེ་ཚོ་ཚད་དེ་རུ་བྱས་ཏེ། ང་ཚོ་ལམ་སང་དེ་ལས་ཀ་སྤྲད་སོང་། ལས་ཀ་སྤྲད་ཚར་ན་སོ་སོ་དེ་ནས་ལམ་བཟོ་རྒྱུ་བྱས་ཙང་། ང་ཚོ་ལམ་བཟོ་ལ་དེ་ཀུ་ལུ་མ་ན་ལི་ཟེར་དེ་ལམ་བཟོ་རྒྱུ་ཕྱིན་ཡིན། ལམ་བཟོ་མེད་ང་ཚོ་བརྒྱ་ཤོག་གཉིས་ཙམ་ཡོད་རེད། བརྒྱ་ཤོག་ལམ་བཟོ་རྒྱུ་བྱས་ཙང་ཟླ་བ་ཕལ་ཆེར་ཟླ་བ་དྲུག་བདུན་ཙམ་ལམ་བཟོ་རྒྱུ་ཚར་རེད། དེ་ནས་གཞུང་གིས་ཨ་ནི་ཞལ་ཆད་ད་ནུབ་ཏུ་ཁྱེད་རང་ཚོ་ར་ལམ་བཟོ་རྒྱུ་ནས་ཁྱེད་རང་ཚོ་ཁུངས་འཁྱོལ་གི་མ་རེད། སྤུ་གུ་དེ་འདྲས་དང་རྒན་གོག་དེ་འདྲས་ཡོད་ན་དེ་འདྲས་བྱས་ནས་ལམ་བཟོ་རྒྱུ་དུ་དཀའ་ངལ་འཕྲད་ཀྱི་རེད། དེ་སོང་ན་ང་ཚོ་གི་གཞུང་གི་འཆར་གཞི་ལ་ཞལ་ཆད་བྱས་དེ་འདྲས་དེ་འདྲས་འགྲོ་ཡ་བཟོས་ཡོད། དེ་ཁྱེད་རང་ཞལ་ཆད་ཐོ་རྒྱག་མཁན་ག་ཚོད་ཡོད་ན་ཐོ་རྒྱོབ་ཟེར་ནས་དེ་ང་ཚོ་གྲས་དེ་ཞལ་ཆད་ཐོ་རྒྱོབ་དེ་ང་ཚོ་དེ་ཞལ་ཆད་དེ་ཐོ་རྒྱབ་རེད། ཞལ་ཆད་ཐོ་རྒྱབ་དུས་ཙ་ནས་ཨ་ནི་དེ་ལྷོ་ཕྱོགས་དེ་ང་ཚོ་སྦེལ་ཀོབ་པའི་ཞལ་ཆད་དེ་ང་ཚོ་དེ་ལ་ཞལ་ཆད་ཐོ་རྒྱབ་དེ་ལ་བསླེབས་སོང་། དེ་ལ་བསླེབས་སོང་ཙང་དེ་དུས་ཙ་ནས་ཉི་མ་ང་ཚོ་སྦེལ་ཀོབ་པའི་ཟེར་མཁན་དེ་ནས་ང་ཚོ་ཀེམ་ཕར་དུས་ལ་ལམ་ཁ་བཅུ་ཙམ་འདུག་མ་གཏོགས་ལུང་པ་པོ་ར་ནགས་ཚལ་རེད། ང་ཚོ་ཀེམ་མི་བརྒྱ་ཤོག་འབྱོར་བརྒྱ་ཤོག་ཅིག་བསྡད་ས་དེ་གུར་100་ཐམ་པ་བརྒྱབ་ཡོད་རེད། དེ་གཞུང་གི་ལས་བྱེད་དེ་ཚོ་བསྡད་ཡོད། དེ་ནས་པུ་ལིས་དེ་ཁོ་ཚོ་གཙོ་བོ་ཆེན་ཡིན་འདུག་དེ་བསྡད་ཡོད་རེད། ཐུགས་རྗེ་ང་ཚོ་གུར་100་ཐམ་པ་འདུག 100་ཐམ་པ་ནང་མི་500་ཡོད། ང་ཚོ་མི་500་ཡོད་རེད། མི་ལྔ་ལྔ་ལ་གུར་རེ་རེ་གནང་སོང་། ཐུགས་རྗེ་དང་ང་ཚོ་ཞལ་ཆད་དེ་ཐུགས་རྗེ་དང་པོ་ལོག་རེད། གཡས་གཡོན་ག་པར་ཡིན་ན་ཚང་མ་དེ་ནགས་ཚལ་རེད། ང་དེ་ང་ཚོ་ཐག་ཉེ་པོ་དེ་ན་ཁྲོན་པ་ཅིག་འདུག་ཁྲོན་པ་དེ་ནས་ཆུ་བླངས། ང་རང་ཁྲོན་པ་ཆུ་བླངས་དེ་ཡ་བྱས། དེ་ནས་བཟུང་ཉི་མ་བདུན་ཅིག་གཞུང་གི་ཁ་ལག་དུ་ཚོད་ནར་ཐོག་གནང་སོང་། ཉི་མ་བདུན་ནས་ཨ་ནི་ང་ཚོ་ཀེམ་དང་པོ་དེ་ང་ཚོ་རེད། དེ་ནས་ཀེམ་གཉིས་པའི་འགྲོ་ས་དེ་ན་ལམ་ཁ་དེ་ང་ཚོ་བཟོ་དགོས་རེད། ད་ང་ཚོའི་དཀྱིལ་ལ་མི་500་ཡོད་ཚོད་དང་250་དེ་ཤིང་ནགས་ཀྱི་ལས་ཀ་བྱེད། ཤིང་བཅད་མཁན་བྱས། 250་དེ་ལམ་བཟོ་བཟོ་མཁན་བྱས། ཁག་གཉིས་བཟོས། ཨ་ནི་ཤིང་བཅད་མཁན་དེ་གས་ཉི་མ་རྟག་པར་ཤིང་ཁོ་རང་བཅད་ཤིང་བཅད་ཅིང་ལམ་ཁ་བཟོ་མཁན་དེ་ཚོ་གིས་ཀེམ་གཉིས་པ་བར་དུ་ལམ་ཁ་བཟོས། གཉིས་པ་ནས་མར་གསུམ་པ་ཐུག་ཅིག་བང་བཟོས་རེད། ང་ཚོ་དེ་ནས་ཀེམ་པ་དེ་གཉིས་པ་བཟོས་རེད། གཉིས་པ་བཟོས་ས་གཞུག་གུ་དེ་ལ་ཀེམ་དེ་གཉིས་པ་བསླེབས་རེད། གཉིས་པ་བསླེབས་ས་ལ་གཉིས་པ་ནས་མར་གསུམ་པ་བཟོས་ཐུག་དེ་གསུམ་པ་ནས་བཞི་པ་བྱས་མ་ཐུག་ལམ་ཁ་ཐུག་ང་ཚོ་ལམ་བཟོ་རྒྱུ་བཟོས་རེད། ཨ་ནི་དེ་ལ་ཤིང་ནགས་བཅད་མཁན་ཤིང་ནགས་བཅད། ཚང་མ་ནང་མ་ཤིང་བཅད་ས་ད་ཤིང་ཚང་མ་བཅད་ནས་མེ་བརྒྱབ་ས་མེ་སྒོང་བརྒྱབ་ས་ཤིང་ཁོ་ར་ཚང་མ་ནགས་ཚལ་དང་ཤིང་བཅད་ཐུག་བྱས་ང་ཚོ་གཙང་མ་ཆགས་ཚར་རེད། ཚང་མ་ཚར་དུས་ད་ནས་ཨ་ནི་རོགས་ཚོགས་ཀྱི་ལོ་དུས་དེ་པ་ལོ་དུས་ཟེར་གྱི་འདུག་ཡོད་རེད། ད་དེ་གི་ང་ཚོ་གི་རོགས་ཚོགས་དེ་བྱས་ཚར་ད་ཨ་ནི་དེའི་ཞལ་ཆད་ལ་ཞིང་ཁ་དེ་ཁོས་རྒན་དང་ང་ཚོ་མ་རྒན་ཟེར་ནས་དེ་ཚོ་མ་རྒན་དེ་འདྲ་ལྟ་བུ་བྱས་ཚར་ད་དེ་ང་ཚོ་ཞལ་ཆད་ཚོགས་ཡ་ར་དེ་ཁོའི་བཀའ་དྲིན་གྱིས་དེ་ང་ཚོ་དེ་མ་གཏོགས་ང་ཚོ་ལུང་པ་ཆུ་ནས་ཧ་གོ་ལུང་པ་དེ་ཆུ་ཡོད་མ་རེད། ཆུ་གནམ་ཆུ་སྒུག་རྒྱུ་རེད། སྟོན་ཐོག་སྐྱེ་ཡ་གང་རེད་ཡོད་མ་རེད། ཡིན་ན་ང་ཚོ་ལུང་པ་དང་པོ་ཚ་བ་ཞེ་པོ་འདུག་ད་ཡིན་ན་ཐེངས་མ་གཅིག་གི་དང་པོ་དང་ཆ་སྐྱབས་མགོན་རིན་པོ་ཆེ་ཞབས་སོར་འཁོད་བྱས་ཙང་དེ་ང་ཚོ་ཚ་བ་དེ་ཚོ་བལྟས་ཏེ་ཆུ་དེ་ཚོ་བལྟས་ཏེ་བོ་ཆེ་ཆུའི་སྒང་དེ་འདྲ་དེ་ང་ཚོ་ཐུག་བྱས་ཏེ་པ་ལུ་དི་སེང་ལབ་སོང་། གཞི་ནས་མ་རྒན་ལྟ་བུ་དེ་ང་ཚོ་མ་རྒན་ལྟ་བུ་བྱས་ཙང་ད་དང་པོ་དེ་ཚོ་དེ་མཉམ་ཚོ་འདྲ་བྱུང་རེད། དེ་ནས་ང་ཚོ་དེ་མཉམ་འབྲེལ་ཟེར་དེ་བཙུགས། ད་མཉམ་འབྲེལ་ཟེར་ག་མེད་ཐུག་བཙུགས་རེད། མཉམ་འབྲེལ་ཟེར་དེ་མི་མང་གི་ཤེས་ལྡན་མི་མང་དང་དུ་མཉམ་འབྲེལ་བཙུགས། མཉམ་འབྲེལ་གྱི་ཐུགས་རྗེ་ཚུལ་ཨ་ནི་མི་གི་ཞིང་ཁའི་ལྟ་སྐྱོང་དང་དེ་ཚོ་ལ་ཚང་མ་ནས་ཀྲག་ཀྲག་བྱས། ཞིང་ཁ་དེ་ཚོ་བཏབ་ཡ་ལྷན་ལ་ཀྲག་ཀྲག་བཏང་བྱས་དེ་ནས་ང་ཚོ་ང་ལས་རྒྱ་བོ་ཚོ་དང་གཅིག་རང་རང་གཅིག་ཚོ་ཁ་དང་དེ་འདྲ་དེ་སྐབས་དེ་དུས་སྐྱོ་པོ་གནས་སྟངས་སྐྱོ་པོ་ཞེ་པོ་རེད་དེ། ཡིན་ན་དེ་འདྲ་དེ་འདྲ་ཁུངས་བྱུང་ཟེར་ད་ཐུག་བསྡད་རེད། ཨ་འདི་ནས་ལོ་རེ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 ་སྟོན་ཐོག་དེ་ཚོ་དེ་ནས་མི་ཡག་ག་ཡག་ག་ཕྱིན་ཟེར་ད། སྟོན་ཐོག་ཨུམ་ཆེ་དེ་རང་རེད། མ་རྒན་རེད། མ་རྒན་དེ་ཡང་མཉམ་འབྲེལ་ལ་བཙོང་ཅོ་མཉམ་འབྲེལ་གྱི་ཉ་ང་ཟེར་ད་མཉམ་འབྲེལ་གྱི་གོང་ཆེ་ཁ་ཐུག་ལ་བཙོང་ཟེར་ད་དེ་ང་ཚོ་ལ་པེ་ཤ་དང་མཉམ་འབྲེལ་ནས་པེ་ཤ་དུ་བླངས་ཟེར་ད་དེ་འདྲའི་ཁུངས་ཀྱང་སྐྱོ་བ་འདུག་དེ་དེ་རེད། ཐུགས་རྗེ་ལོ་རྒྱུས་ཐོན་ལོ་རྒྱུས་གང་ལ་གང་ལྟར་འདུག་བྱས་ཕྱིན་རེད། ཨ་ནི་62ནང་ལ་ད་དེ་ལྡེ་ར་ལྡུན་དམག་སྒར་འགོ་བཙུགས་རེད། ལྡེ་ར་ལྡུན་དམག་སྒར་བཙུགས་དུས་དེ་ང་ཚོ་གཞིས་ཆགས་ནང་ལ་བསྡད་ན་མི་ཕོ་མང་ཆེ་ཨ་ནི་ཁག་ཅིག་ཨ་ཡེ་ཊི་བི་སི་ནས་འགྲོ་རེད། ང་རང་ཆ་བཞག་ན་ད་ལྡེ་ར་ལྡུན་བྱས་1964ནས་1972བར་དུ་དམག་མི་བསྡད་ཡིན། ལོ་རྒྱུས་དེ་གའི་ནང་དམག་མི་བྱས་བསྡད་ཡོད་ཚོ་དང་ཡ་དམག་སྒར་ཆེབ་ཆོད་དེ་ནས་ནང་གི་ད་ལ་ད་ཡང་ཅིག་མ་ནང་གི་ཐོག་ཞིང་ལས་ཐོག་ལ་ཅིག་བུད་མེད་ལ་དཀའ་ངལ་འཕྲད་བྱས་ནས་ཡ་དམག་མི་ལ་མ་དགོངས་པ་ཞུས། དགོངས་པ་ཞུས་འདི་ཐུགས་རྗེ་ཡང་ཐུགས་རྗེ་དགོངས་པ་ཞུས་འདི་བསྡད། དེ་འདྲ་དེ་ཡང་གཞུག་གུ་ལ་བལྟས་ཏེ་ད་ག་རེ་ཡིན་ནའི་འཚོ་དགོས་ཟེར་ན་སོ་སོའི་བྱེད་ཐུབ་ད་ནས་ཨ་ནི་ཡང་སོ་ར་ཚོང་ཕྱིན། སོ་ར་ཚོང་ལ་ཕྱིན། སོ་ར་ཚོང་ལ་ཕྱིན་ཟེར་ད་ ཚོང་ར་ཚོང་ཕྱིན་དུས་ད་ནས་ཟླ་བ་གསུམ་རིང་ང་ཡང་ལུ་དི་ཨ་ན་ལ་བུ་ལོན་གཡར་ས་དུ་མ་བཏང་ཡོད་མ་དེ་དུ་བུ་ལོན་གཡར་ས་དུ་ཚོང་ར་བཙོང་། ཚོང་ར་བཙོང་ཚར་ཡ་པེ་ཤ་དེ་ག་མ་ལུ་དི་ཨ་ན་གི་ཚོང་པ་སྤྲད། ཐུག་བྱས་ནས་ལོ་ཐུག་ལོ་ག་ལ་གང་ཚང་ཐུག་ཅིག་བསྡད་ཡིན། ཚོང་ར་བཙོང་ཐུག་ཅིག་བསྡད་ནས་ཚོང་ར་བཙོང་དུས་དང་ཁོང་ཚོ་གིས་ཟེར་གི་འདུག་ཁྱེད་རང་ཚོ་མི་དཔེ་མི་ཚེ་ཡག་པོ་རེད་ཤག་པེ་ཤ་དེ་ཚོ་བུ་ལོན་གཡར་ནས་པེ་ཤ་ཚོ་ཁྱེད་རང་བཙོང་ཚར་ནས་ཁྱེད་རང་ཚོ་པེ་ཤ་ཧྲག་སེ་སྤྲད། ཁོང་ཚོ་ཅིག་ལོ་གསར་ཁ་ཐུག་ཡོང་གི་རེད། ལ་ལ་ཚོ་ལོ་གསར་ཁ་ཐུག་ལ་ཚོང་ཁོང་ཚོ་པེ་ཤ་བསྡུ་ཡོང་གི་རེད། ད་ང་ཚོ་ཚོང་རྒྱག་ཚོ་ཚུར་ལོག་ཚོ་ལོ་གསར་ཁ་ཐུག་ཡང་ཁོང་ཚོ་བུ་ལོན་པེ་ཤ་དེ་ག་ཕར་སྤྲད། ཐུག་བྱས་ནས་འབྲེལ་བ་བྱས་ནས་ང་ཚོ་80%ཐམ་པ་ཕལ་ཆེར་ཚོང་པ་ཚོ་ཚོང་རྒྱག་བསྡད་ཀྱང་རེད། ཞིང་པ་ཁོ་རེ་ཁུངས་འཁྱོལ་ཡོད་མ་རེད་བ། ཚོང་དང་གང་ག་ད་ཚོང་བྱས་ཐུག་བྱས་ད་ཐུག་ཐེ་ན་ལོ་རེ་ལོ་རེ་ལོ་རེ་ཐུག་བྱས་ནས་ཡར་རྒྱས་འགྲོ་བ་གང་ལ་གང་ལ་དེ་འདྲའི་ཚབས་ཆེན། ད་ད་ལྟ་ཅིག་གནས་སྟངས་ཆ་བཞག་ན་ད་ལྟ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་ད་ལོ་ཆ་བཞག་ན་82ལོ་སོང་། ལོ་82ལོ་སོང་། ད་ལྟ་གཟུགས་པོ་བདེ་ཐག་ཆོད་ཡོད། ཡིན་ན་ད་སྐྱབས་མགོན་ཐུགས་རྗེ་བཀའ་དྲིན་ད་ལྟའི་ཆ་ནས་སེམས་ཐག་ཆོད་ནི་མེད། ད་ང་རང་ཚོ་ང་ཚོ་བོད་ཅིག་གི་སོ་སོའི་ལུང་པ་དུ་ཡོད་མ་རེད། ད་དེ་ནས་ང་ཚོ་བོད་མི་ཡོངས་རྫོགས་རེད། ད་བྱེད་ཡ་ཅིག་མི་འདུག་དུས་རྒྱུན་དུ་ང་ཚོ་སྐྱབས་མགོན་རིན་པོ་ཆེ་ལ་སྨོན་ལམ་ཚོགས། སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ་ཡིན་ན་ང་ཚོས་གམ་ཉི་མ་གཅིག་གི་བོད་ལ་ངོ་ཡ་ཉི་མ་ཡོང་གི་རེད། སྐྱབས་མགོན་རིན་པོ་ཆེ་ཞག་བཞུགས་བཞུགས་ལ་བསམ་པའི་ཁོ་རང་བསམ་བློའི་བསམ་ཚུལ་ཁོ་རང་ལ་དེ་རང་བསྡད་གི་ཡོད། ད་བར་དུ་དེ་རང་ད་རུང་ཡིན་ན་མ་འོངས་ཡིན་ན་སོ་སོ་ཐུགས་རྗེ་ད་མ་བསམ་ཚུལ་ཁོ་རང་ང་རང་ཚོ། མ་འོངས་བོད་ཡང་གཞིས་བྱེས་མཉམ་འཛོམས་ཡོང་ངེས་པའི་རེ་བ་ཁོ་ན་ཐུགས་རྗེ་ད་ལྟ་ཐུག་བསྡད་ཡོད། ཨ་ནི་ད་གཞན་དག་གི་གནས་ཚུལ་འདྲ་མ་འདྲ་གང་ཆེ་བོ་བཤད་ཡ་མི་འདུག་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་ད་ད་ལྟ་ཨ་ལ་བོད་ནས་ཚུར་ཕེབས་རོགས། སྐྱབས་བཅོལ་དུ་ཡོང་དུས་ཙམ་པ་ཡ་འཁྱེར་ཡ་ག་རེ་ཡོད། འཁྱེར་ཡ་ང་རང་ཉ་ཆས་དེ་རེད། མི་ང་ཚོ་དེ་རིང་ང་སྐྱེ་དམན་བྱས་བུ་མོ་ཡོད་རེད། ང་མི་གསུམ་ཡོད་རེད། མི་གསུམ་ལ་མི་རྒས་པ་རེད། ཁོ་མ་སེམས་ཅན་ཡོད་མ་རེད་བ། ཁྱོག་ཚད་སོ་སོ་གི་ཟ་ཉོ་བྱས་ཅིག་ཁུར་ཚད་ད་རྒས་པ་ཁོ་ཡི་རྡོག་ཁྲེས་རེ་རེད། མི་རེ་རྡོག་ཁྲེས་རེ་ཁུར་ཡོང་པས། འབྲུག་ལུང་པ་ལོག་ས་འབྲུག་ནས་མ་ཞག་པོ་24འགོར་སོང་། འབྲུག་ནས་རྒྱ་གར་ས་ན་བར་དུ་བུ་ཤ་དེ་རང་རེད། གཞན་དག་ང་ཚོ་ཚོང་རྒྱག་ཚོང་རྒྱག་དངུལ་དཔལ་འབྱོར་ནས་ཡོད་མ་རེད། ང་ཚོའི་ལུང་པ་དེ་ཚོ་ག་འདྲས་ཟེར་ན་ཞིང་འབྲོག་བཟོ་དགོས་རེད་བ་ལ། ཀུ་རེ་བཟོ་མ་གཏོགས་གཅིག་གསེར་ཆས་དངུལ་ཆས་དེ་འདྲས་ལ་ཁྱོན་དོ་སྣང་ཡོད་མ་རེད། སོ་སོ་ཟ་ཡག་འཐུང་ཡག་དེ་གལ་ཆེན་པོ་བརྩི་གི་ཡོད་རེད། ཨ་ནི་ཚུར་ཡོང་དུས་ཐོབ་རྒྱག་དགོས་ཡོང་དུས་ཙམ་ཡོང་དུས་ཙམ་ཨ་ནི་ཁུར་ཡ་དེ་མ་གཏོགས་ཡོད་མ་རེད། སོ་སོ་ཟ་ཡག་ཨ་ནི་འབྲུག་ལ་མ་གཏོགས་འབྲུག་པ་ང་ཚོ་རྒྱ་ཤོག་ཅིག་ལ་འབྲུག་པ་དེ་ཡོད་རེད། དམག་མི་གཅིག་ཁོས་ལམ་རྒྱུས་བཏང་རེད་བ་ལ། ཁོས་བཏང་ཚར་ན་ཁོས་ཉི་མ་རེ་རེ་ལ་ཚད་ཏག་ཏག་ཏག་ཁྲིད་སྐད། ཨེ་ཁོ་ལོག་སོང་ན། ཁོ་ལོག་སོང་ན་ལམ་སང་ཨ་མ་དེ་གིས་ང་ཚོས་ཁོ་ཚོ་ཇ་གོ་དེ་ཆུ་ཁོ་གོ་ང་དང་བུ་མོ་ཙམ་ཙམ་དེ་འབྲུག་པའི་སློང་མོ་རྒྱག་རོགས། ཁོང་ཚོ་བསོད་ནམས་བུན་ཟེར་འདུག་ག་བསོད་ནམས་བུན་ཟེར་ན་འབྲུག་པས་སྤྲད་སྤྲད་དེ་འདྲ་ཟ་ཡ་དང་སྤྲད་གི་འདུག་ག་ལ། འདུག་བྱས་ནས་དེ་འདྲས་ཁུངས་འཁྱོལ་རེད་མ་གཏོགས་གཞན་དག་ང་ཚོ་ལ་དཔལ་འབྱོར་བྱས་ཚུར་ཚོང་རྒྱག་གང་ཁུངས་ཡོད་མ་རེད། སོ་སོ་ཐུག་སོ་ཐར་དང་མ་དེ་འདྲས་ཡོད་མ་རེད། གང་ཁུངས་ཁུར་ཡ་ཡོད་མ་རེད། དེ་འདྲས་རེད། སོ་སོའི་ཟ་ཉལ་ཡ་འཇོག་རོགས་དེ་མ་གཏོགས་གང་ཁུངས་ཁུར་ཡོད་མ་རེད། ད་འདི་ནས་བོད་བཞག་ནས་ཡོང་དུས་ཙམ་པ་འཚོ་བ་ག་རེ་སླེབས། བོད་ཡོང་ཚུར་ཞོག་དུས་དང་འཚོ་བ་ད་སོ་སོ་ལུང་པ་ཤོར་ཚར་བ། ད་ལུང་པའི་ནང་བསྡད་ཡོད་བསམ་བློ་ཁྱོན་ཡོད་མ་རེད། ཁོས་ཉི་མ་གཅིག་ག་མི་དྲག་རིགས་ཚང་མ་མི་དྲག་རིགས་དེ་ག་འཇུས་ཚར་བ། ད་ཉི་མ་གཅིག་ང་ཚོ་ལ་གང་ལྟར་བྱེད་འདྲ་བྱེད་ཀྱི་རེད་བསམ་པའི་སེམས་པའི་ནང་འདོད་ཁྱོན་གནས་མི་འདུག་སེམས་པའི་ནང་ལ་སོ་སོའི་ནང་པ་ཡིན་མ་བསྡད་ཙང་གང་སྐྱབས་མགོན་རིན་པོ་ཆེ་ཕར་ཕེབས་པ་དེ་ང་ཚོའི་ཨ་མཆོག་ཐོས་ཚོད་ནས་མི་ཚང་གྲྭ་བ་ཁ་ཤས་ངས་འགྲོ་རེད། ཨེ་དེ་ཚོ་ཕྱིན་ཚར་དང་བལྟས་ན་ཕར་འགྲོ་ཡ་ཁོ་ན་ད་བསམ་མ་ད་བསྡད་ཡ་བསམ་ཁྱོན་ཁུངས་མི་འདུག་ད་དེ་ཡང་འབྲུག་ལུང་པ་ད་ནུག་ལ་ཐེ་རུ་བ། སེམས་པའི་ནང་ལ་དགའ་སྣང་ཅིག་ཚ་དེ་དངོས་གནས་ད་བཙོན་པ་དེ་འདྲ་བཙོན་ཁང་ནང་བཏང་ནང་བཞིན་ཅིག་སེམས་པའི་ནང་ཚོར་སྣང་དེ་འདྲ་བྱུང་བ། ད་ང་ཚོ་དེ་འདྲ་ཁོའི་ཁ་ནས་ཐར་སོང་བསམ་པའི་སེམས་པའི་གི་ཁྱེད་རྒྱ་མིས་བཀག་ཙང་མི་མང་པོ་ཅིག་འཇུས་ནས་མར་ཚུད་ནས་རང་ལོག་བྱུང་བ་དེ་མང་པོ་བྱུང་རེད། དང་པོ་ཆོས་ཐོག་ཡོང་། རྒྱ་མིས་འཇུས། ཁོ་ཚོས་འཇུས་ནས་མར་ཁོ་ཚོ་རྒྱ་མི་གི་ད་ཁོ་ཚོ་རྒྱ་མི་ལས་བྱེད་འབྱོར་བ། ཁོ་ཚོས་འཇུས་བྱས་མར་ཁྲིད་བྱས་དེ་འདྲས་ཅན་བྱུང་བ། ད་ང་ཚོ་དེ་འདྲའི་དཀའ་ངལ་མ་རེད། ཡག་པོ་བྱས་ཚེ་འབྲུག་པ་ལ་ཐེའུ་ཟེར་ནས་ད་ཡིན་ན་ཁོའི་ཁ་ནས་ཐར་བསམ་བསམ་ཟེར་སེམས་པའི་དགའ་ཚོར་ཚོར་སྣང་དེ་བྱུང་བ། འདི་ང་ཚོ་དེ་རྒྱ་གར་ས་ཐོག་སློབ་དེ་བྱས་ནས་སྐྱབས་མགོན་རིན་པོ་ཆེ་བཞག་བཞག་དེ་འདྲས་དོན་དེ་སོ་སོའི་ཚོར་བ་ཐ་དད་སེམས་པའི་ནང་ཚོར་བ་ཞེ་པོ་བྱུང་འདུག་བ་ལ། ཁྱེད་ང་ཚོ་བོད་ལ་སོ་སོའི་ལུང་པ་ཡག་པོ་ད་ཡོད་རེད་དེ་ཁོའི་གནས་སྟངས་ཡོད་མ་རེད། རྒྱ་མི་གི་དབང་ཚད་ཚོད་དེ་ནས་སོ་སོའི་ལུང་པ་ཡིན་ནའི་བསྡད་བསམ་བློ་ཁྱོན་ཡོད་མ་རེད་བ། དེ་རིང་དེ་ཆ་སང་ཉིན་ག་རེ་ལ་ཡོད་ཉི་མ་རྟག་པར་ཚོགས་འདུ་སྐོང་དགོས་ཚོགས་འདུ་སྐོང་དགོས་རེད། བསམ་ཚུལ་བཤད་བསམ་ཚུལ་བཤད་ཚེ་མི་ལ་བསམ་ཚུལ་ཁོ་ན་བསམ་ཚུལ་བསྡུ་རུབ་བྱེད་འདུག་དེ་འདྲ་དགོས་དེ་འདྲས་ཀྱང་རྒྱབ་རྒྱབ་དགོས། ད་དེ་ནས་ད་ལྟ་རྒྱ་ གར་ལ་སླེབས་ནས་གོང་ས་མཆོག་ཞལ་མཇལ་བྱུང་བ་རེད་བ། འདིའི་སྔོན་ལ་མཇལ་མྱོང་ཡོད། དེའི་སྔོན་ལ་ཐེངས་མ་གཉིས་མཇལ་མྱོང་ཡོད། ད་ལོ་2500འི་སྔ་ལ། 50འི་སྐབས་ལ་སངས་རྒྱས་དེར་ཕེབས་སོང་ང་། རྒྱ་གར་ལ་གནས་གཟིགས་ལ། སྟོན་པ་ད་ལོ་2500གི་སྐབས་ལ་སངས་རྒྱས་རྒྱ་གར་ཕེབས་གནས་གཟིགས་ཕེབས་དུས་གཅིག་མཇལ་བྱུང་། དེ་ནས་དེ་ད་གྲོ་མོ་ལ་ཕེབས་ཡང་ཐེངས་མ་དང་པོ་དེ་ལ་སངས་རྒྱས་དེ་ཕེབས་རེད། ཆིབས་ཐང་ལ་ཆིབས་པ་ལ་རྟ་ལ། གཞུག་མ་དེ་ལ་ཕེབས་དུས་ཙ་ནས་ཨ་ནི་གྲོ་མོ་ལ་ཕེབས་བྱས་ཕེབས་དུས་ཙ་ནས་ཨ་ནི་དེ་ཀ་ལ་ཕེབས་སོང་། ཀ་ལ་ཕེབས་དུས་ང་ཚོའི་ད་དགོན་པ་དེ་ལ་ང་ཚོ་ཡིན་ན་ཚོགས་པ་ཟེར་སོན་ཚང་ཟེར་ན་ངལ་གསོ་སོན་ཚང་ཚོགས་པ་དེ་རུ་བཞུགས་སོང་། བོད་ལ་དེ་དུས་ཐེངས་མ་གཉིས་ཐུག་ཞལ་མཇལ་བྱུང་། རྒྱ་གར་ནང་ལ་ད་དྲན་ཁ་ཁ་ཡོད། ཨ་ནི་ད་ང་ཚོ་ཀེམ་ལ་ང་རང་ཚོ་ད་ཁང་པ་དེའི་ནང་ལ་ཨ་ནི་གྲུ་བཞི་ཐམ་པའི་ད་རི་ཆི་ད་སྐྱབས་མགོན་རིན་པོ་ཆེ་དེ་སྦེལ་ཀོབ་ཕེབས་དུས་ཙ་ནས་ཁང་པའི་ནང་ལ་ཕེབས་སོང་། ད་ཅི་ཁང་པའི་ནང་ཕེབས་སོང་། ང་ཚོ་དེ་ཚོ་སྐྱབས་མགོན་རིན་པོ་ཆེ་དགུང་ལོ་ཆུང་ཆུང་རེད། ཁང་པ་སྐོར་ར་ཅིག་ཕེབས་རོགས། ཁང་པའི་ནང་ལ་ཕེབས་ཟེར་ད་ཨ་ནི། མདང་དགོང་ཁ་སང་ཁ་ལག་གང་ཟེར་དང་སྣོད་ཆས་དེ་ཚོ་ཁ་ཕོར་པའི་ཁ་ཆེ་དུ་ཁ་ཕེབས་ན་དེ་འདྲ་དེ་འདྲ་བྱས་ཏེ་ཁང་པའི་ནང་ཕེབས་དེ་འདྲ་བཞག་ཙམ་དེ་འདྲ་ཐོབ་ཆོག་དེ་གང་གང་གང་མེད་དེ་ཁ་སང་དེ་འདྲ་བསོད་ནམས་སམ་སོ་སོ་ར་དེ་འདྲ་ཞེ་པོ་ཡིན་བསམ་དྲན་གྱི་འདུག་ཁྱེད་དེ་འདྲའི་ཁག་པོ་རེད་བ། ད་སངས་རྒྱས་སོ་སོ་ཁང་པ་ཕེབས་དེ་འདྲ་ཁག་པོ་རེད་བ་ལ། དེ་འདྲས་ཀྱི་ཚོར་སྣང་དེ་བས་ཞེ་པོ་ཅིག་དགའ་ཚོར་ཡོད། ད་ལྟ་ཅུང་བརྗེད་མེད། ཁང་པ་དེ་དེ་ཡག་པོ་ཡིན་བསམ་ས་དེ་ཐུགས་དྲན་གྱི་ཡོད། ད་ལྟ་པཱ་ལགས་ཀྱིས་མི་ཚེ་ལ་ཕར་གཅིག་ཕྱི་མིག་ཞིག་ལྟ་གི་རེད་བ། ད་ལྟ་བར་དུ་མི་ཚེ་སྐྱེལ་རྒྱུ་དེ་ལ་ལྟ་དུས་ཙམ་པ་ཡང་ཚོར་བ་ག་རེ་སླེབས་ཡོད་འདུག་ད་དཔེ་ཆ་མི་ཚེ་ཕར་ཕྱིན་གྱི་ཕར་ཕྱོགས་ཕྱིན་གྱི་དེ་ལ་ཚོར་བ་འདྲ་དེ་ང་ཚོ་ཚོ་ཚོ་གི་དཀའ་ལས་ཞེ་པོ་ཞིག་རྒྱབ། ད་ང་ད་ལྟ་ང་ཚོ་ད་ང་ལ་ཆ་བཞག་ན་སྤུ་གུ་བཞི་ཡོད། སྤུ་གུ་བུ་མོ་གསུམ་དང་བུ་གཅིག་ཡོད། ཚང་མ་ཆང་ས་རྒྱབ། སོ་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 རྐང་པའི་སྒང་ལ་ལངས་བསྡད་དེ། ཚོང་དུ་ས་ང་རང་ཚོ་ད་མི་ཚེ་རྒྱབ་ལོགས་ཆ་བཞག་ན་ང་ཚོ་དཀའ་ལས་ད་ཞེ་པོ་རྒྱབ་ཡོད་རེད། ཡིན་ན་ད་ལྟ་དཀའ་ལས་རྒྱབ་རྒྱག་གོ་ཆོད་པ་ང་རང་ཚོ་ད་ལྟ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ང་ཚོ་ཡག་པོ་བྱུང་བསམ་པའི་སེམས་པའི་ནང་ལ་ཆོག་ཤེས་བྱས། ད་ལྟ་ང་ཚོ་ཆོག་ཤེས་བྱས་བསྡད་ནས་ད་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་ཡིན་བསམ་བསམ་མ་གཏོགས་ང་རང་རང་གི་འཇོན་པོ་དགོས་པ་བཏང་བསམ་དྲན་གྱི་མེད། ལས་ཀ་གང་དང་གང་བྱས་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རང་ནས་ཐོག་ནས་བྱུང་ཡིན་མ་གཏོགས་སོ་སོས་ཀྱི་ཅི་བས་འཇོན་བྱས་བསམ་སྐྱོན་དྲན་གྱི་མེད་ལ། ད་ཐུགས་རྗེ་དུ་གནས་ཚུལ་དེ་འདྲ་དེ་འདྲ་འདྲ་པོ་ཡིན། ད་འདི་ནས་ད་ལྟ་གཞོན་སྐྱེས་ཡོད་རེད་བ། དེང་སང་ད་ལྟ་མི་རབས་ཡོད་རེད་བ། ལོ་ཆུང་ང་། ལོ་ཆུང་ང་ཚོ་ལ་ཡ་བསླབ་བྱ་འདྲ་བོ་འདི་ད་ག་རེ་ཡོད་ན། ད་ལོ་ཆུང་ང་བསླབ་བྱ་ད་ང་ཚོ་གི་རྒན་པའི་གི་ཆུང་ང་ལ་བར་ཁྱད་ཆེན་པོ་ཤོར་བསྡད་ཡོད་རེད། བར་ཁྱད་ག་འདྲས་ཤོར་ཟེར་ན། ཆུང་ངའི་གི་རྒན་པའི་གི་ཐོག་ལ་ཞེ་པོ་དཔེ་ཁག་པོ་ཐག་འགྲིག་པོ་ཁྱོན་མི་འདུག་གང་ཡིན་ཟེར་ན་ཆུང་ངའི་གི་ལྟ་བ་ཁོ་དང་ང་ཚོ་རྒན་པའི་ཁོ་གཉིས་ལྟ་བ་དང་ཁོ་ཚོའི་གཞོན་པའི་གི་བསམ་བློ་ཁོ་ཚོ་བོད་དེ་ཀླད་པ་རྙིང་པ་ཁོ་ཚོའི་རྒན་པ་དང་སྐྱག་པས་ཟེར་ད་ཁོ་ཚོའི་བསམ་ཚུལ་དེ་འདྲ་བཤད་དགོས་རེད་བ། བོད་དེ་ཀླད་པ་མི་རྒན་པ་ཀླད་པ་རྙིང་པ་ཚོ་དང་སྐྱག་པས་ཟེར་དེ་འདྲ་བཤད་དགོས་རེད་བ། ཀླད་པ་རྙིང་པ་སྐྱག་ཐབས་མ་རེད། ཁོ་རང་ང་རང་ཚོ་སེམས་ནང་གི་མི་མང་ཉུང་རྒྱབ་ཁོག་ཆེ་ཆུང་ཟེར་ཆོག་རེད་བ། མེད་མ་ང་ཚོའི་མི་རྒན་པའི་སྐྱག་ལ་གར་མར་ཏེ། ད་བོད་ལོ་ཆུང་ང་ལ་ང་རང་ཚོ་ལོ་ཆུང་ང་ཚོ་ད་གང་གོ་ག་ཟེར་ན་ང་ཚོའི་གི་ལོ་ཆུང་ང་ཚོ་ལ་སོ་སོའི་གི་རྒྱབ་ཁོག་ལ་ཤ་ཞེན་མོ་དེ་འདྲ་ད་མ་རེད། ཡིན་ནའི་ང་ཚོའི་གི་དམིགས་ཡུལ་འདྲ་དེ་ལོ་ཆུང་ང་ཚོ་ག་རེ་འདུག་ཟེར་ན། དེའི་གཞིས་ཆགས་དེ་ལ་དེ་བསྡད་ནས་ཅིག་སོ་སོ་ཡག་པོ་བྱས་ནས་མ་འོངས་བོད་ལ་ཅིག་དེ་འདྲ་ཕྱིན་བསམ་པའི་བསམ་བློ་མ་པ་ཕྱི་ལ་ཐར་ག་ཚོད་ག་ཚོད་འདུག་བ། ད་ཕྱི་ལ་ཐང་ད་ང་རང་ཚོ་རང་གི་སྤུ་གུ་ཡིན་ན་རེད་གཅིག་པ་རེད། པས་ཅིག་ཕྱི་ལ་ཁོ་ན་ཐར་ར་བསམ་བློ་མ་ལོང་། མ་འོངས་ཅིག་ང་ཚོ་བོད་ཀྱི་ང་ཚོ་བདེན་པའི་དེ་ཐར་ས་ང་ཚོ་བོད་གང་རང་ཐོག་ལ་དེ་ནས་སོ་སོའི་སློབ་སྦྱོང་དེ་འདྲས་ཅིག་ང་ཚོ་བོད་ཐོག་ལ་ང་རང་ཚོ་ཅིག་བྱེད་ཀྱི་བསམ་ན་དེ་འདྲས་ཀྱི་དངོས་གནས་བྱས་ན་དོན་དུ་ཁོ་དགོས་རེད་བ། དེ་འདྲས་ད་དེ་འདྲས་ཞེ་པོ་ཁག་པོ་འདུག་ད་རང་དང་གཞན་ཟེར་ཡ་མ་རེད། ད་ལོ་ཆེན་པོ་འདུག་པ་ཕྱི་ལ་ཁོ་རང་ད་ཐར་ཡ་དགོས་བསམ་བློ་མ་གཏོགས་དེ་འདྲས་དེ་ཡ་བསམ་དངོས་གནས་བྱས་ན་ད་དངོས་གནས་ད་རྒྱ་གར་ནང་ལ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་སློབ་སྦྱོང་འདི་ག་དེ་ཐོན་ཚར་རེད། སློབ་སྦྱོང་ཐོན་དེ་ག་ཚར་བའི་གི་ད་འབྲས་བུ་ཡག་པོ་དེ་འདྲས་ཐོབ་ཚར་རེད། སློབ་སྦྱོང་ཐོན་པའི་གཞུང་ལ་ད་བོད་གཞུང་གི་ཨ་ལ་ག་ཚོད་མི་འདུག་བྱས་ན་གཞུང་གི་འོག་ལ་དང་བཙན་བྱོལ་གཞུང་འོག་ལ་སོ་སོས་ལས་ཀ་བྱས་ཞབས་ཕྱི་ཞུས་སོ་སོ་རང་བཀའ་དྲིན་ཅན་དེ་སློབ་སྦྱོང་དེ་བྱས་པའི་གོ་ཤུགས་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་སོ་སོ་འཚོ་གོས་དེ་འཚོ་བ་ཀྱང་སློབ་སྦྱོང་དེ་གས་ཐོན་ཤེས་ཡོན་ཡོན་ཏན་དེ་བཀའ་དྲིན་ཡིན་བསམ་པའི་གི་བསམ་ཤེས་དངོས་གནས་བྱས་ན་ཅིག་གཞུང་གི་ཞབས་ཞུ་དེ་ཚོ་ཅུང་དངོས་གནས་དགའ་པོའི་ཐོག་ཞུ་དགོས་ཆགས་དགོས་རེད་བ་ལ་རེད་བ་ཡ། དངོས་གནས་བྱས་ན་དེ་འདྲ་ཆགས་དགོས་རེད། ད་དེ་འདྲ་ཞེ་པོ་ཞེ་པོ་ཁག་པོ་རེད་བསམ་གི་ཡིན་ན་ཁ་ནས་ཁ་ཡོད་མ་རེད། ཁྱེད་རྒྱ་གར་ལུང་པ་ཆ་བཞག་དང་སོ་སོ་སློབ་སྦྱོང་ཐོན་ཚར་རེད། སློབ་སྦྱོང་ཐོན་ཚར་རེད་དེ་སློབ་སྦྱོང་ཁོ་ལ་དཔག་པའི་ལས་ཀ་ཐོབ་དགོས་མ་རེད་བ། ང་ཚོ་དེ་བསམ་གི་ཡོད་ཁག་མི་འདུག་བསམ་དྲན་གི་ཡོད། ང་ཚོ་ཁ་ཤས་ཟེར་གི་རེད། ང་ཚོ་སྤུ་གུ་ཚོ་ཞིང་ལས་བྱེད་མི་ཟེར་གི་རེད། ཁོང་ཚོ་སློབ་སྦྱོང་མཐོ་པོ་བྱས་ཙང་ཞིང་ལས་ག་པར་བྱེད་གི་རེད། ང་ཚོ་སྔན་མ་ཞིང་ལས་བྱས་ཙང་སོ་སོ་སློབ་སྦྱོང་མེད་པ་རྐྱེན་ཞིང་ལས་བྱེད་དགོས་རེད་མ། སོ་སོ་སློབ་སྦྱོང་སྤུ་གུ་དེ་ཚོ་སློབ་སྦྱོང་མཐོ་པོ་བྱས་ད་སོ་ནམ་ལས་ཀ་བྱེད་ད། ཁག་མི་འདུག་ཁོང་ཚོའི་ཤེས་ཡོན་ཁོ་དང་དེ་དམིགས་ཡུལ་གྱི་ད་མཚུངས་ཀྱི་ཡོད་མ་རེད་བ། རྒྱ་གར་གཞུང་ནང་ལ་ཁོ་རང་རྒྱ་གར་མི་འབོར་དེ་འདྲ་ཅིག་ཆགས་བསྡད་ཡོད་རེད། བོད་པའི་ཐོག་ལ་བོད་པའི་ང་ཚོ་ན་གཞོན་དང་ཁོང་ཚོ་སློབ་སྦྱོང་ཐོག་ཐད་ཀྱི་ལས་ཀ་འབོར་པོ་དེ་འདྲ་ཅིག་ཡོད་མ་རེད་བ། ད་དེའི་ཕྱོགས་ནས་ཁོང་ཚོ་གཞོན་པ་ཚོ་མང་འགྲོ་ན་འགྲོ་ཐུག་གི་བསམ་དེ་ཐུག་གི་འདུག་ལའོ་དེ་འདྲ་ཡིན།